གྲ་ནང་རྫོང་སྐབས་དང་པོའི་གྲོང་གསེབ་ཀྱི་གླུ་གར་འགྲན་བསྡུར་ཆེན་མོ་འདི་བསམ་ཕོ་གླིང་གའི་ནང་གི་འཁྲབ་སྟོན་ཉི་མ་གཉིས་མཇུག་སྒྲིལ་སོང་། སང་ཉིན་ནས་བྱས་བྱས་ང་ཚོ་གྲ་ནང་རྫོང་ཧྲ་ཆུང་ཀུང་ཡན་ནང་ཡང་དངོས་སུ་འགོ་འཛུགས་ངེས་ཡིན། ལྷན་རྒྱས་གྲ་ནང་ལ་ཕེབས་རོགས། འོ་ཐུགས་རྗེ་ཆེ། མཐའ་མཇུག་ཏུ་གཅིག་གཞས་དང་གཞས་བཏང་མཁན་སུ་རེད། སོ་སོ་གཞས་བྱས། སོ་སོ་མཐའ་མཇུག་བྱས། རྒན་གཞས་མེད་འགྲོ་ཁྱེད་གཉིས། སུ་ཨ་ཅག་རེད་སུ་འོ་མ་རེད། ཨ་ལས་ཨ་ད་ལོ་ཆུང་ཆུང་མེད་འགྲོ། ལོ་ག་ཚད་རེད། 26། 26། ཁྱོ་ག་ཚད་རན་དམ་ཆོད་དེ། བཙལ་ཚར་མེད་འགྲོ་ཅིག་བྱས། བཙལ་ཚར། ཨ་ད་མཐའ་མཇུག་དེ་བྱས་མ་མགྱོགས་པོ་འགྲོ་རོགས། ཨ་ལས་ཨོ་གཞས་བཏང་ངེས་རེད་པས། མགྱོགས་པོ་གཞས་གཏོང་བཅུག་ད་ཁྱོ་ག་བཙལ་ཚར་ས། འཛེམ་ཟིག་ཡ་གཞས་ལྷོད་ལྷོད་ཞིག་གཏོང་ཨ། གཞས་ཡག་པོ་ཞིག་གཏོང་ཨ། ལན་ཡ་ལན་ཡ་མེད་ཨོ་གོ། ཕི་གའི་འདི་པན་ཚོ་ཡ། སྤྲོད་ཞུ་ཨ་ལས། སོ་སོ་པན་ཚོ་བེར་དབྱིན་ཡོད་ཕི་གའི་སྤྲད་བརྙན་དེ་ཐག་ཚུགས། གཞས་བཏང་ན་ག་དབྱིན་ཁུང་ལགས་ཤོད། དབྱིན་ཁུང་ལགས་ཤོད། དབྱིན་ཁུང་ལགས་ཤོད། 他有个伴奏。你处理一下。 སོ་སོ་ལོ་ག་ཚད་རེད། 24། ཨ་ལས་མེད། གཅིག་26་དང་གཅིག་24། པ་ལ་ཨ་མེ། སྤོང་པའི་འུ་ཆིན་ཀོང་ཇུ་སུ་ཞིག་གཉིས་སྐྱེས་བཤམས་གོ་མེ་ཨམ་སུའི་སྐྱེས་ག་བཅས་ཡིན་ན། ཨ་ད་བལྟས་ན་ཤི། འདི་མ་མི་རང་མེད་འགྲོ་ས་ས་ཞིག་འདུག་གོ། ཨོ་ད་འགྲིགས་སོང་འགྲིགས་སོང་། མཐའ་མཇུག་ད་སོ་སོ་སྤྱི་དོན་པའི་སྡིངས་ཆའི་དེ་འདྲ་མེད་འགྲོ་བསམ་གྱི་རེད་པས། ཐང་ཏིང་། ཨམ་བམ་རྒྱལ་ས་ལགས་དྲི་བ་གཉིས་ཙམ་ཞིག་བསྐུལ་གནང་དང་། ལགས་སེ། དྲི་བ་སྟབས་བདེ་པོ་ཅིག་དྲི་བ་སྟབས་བདེ་པོ་ཅིག་སྟབས་བདེ་པོ་ཨ་ལས་སློབ་གྲྭ་ནང་དུ་大学毕业བྱས་ཆོག་མེད་འགྲོ་རེད་པས། 大学毕业བྱས་ཆོག་ཡིན་ས་ཕར་ཁག་ཙམ་བསྐུལ་དང་། སྟབས་བདེ་པོ་འདྲ་ཁག་པོ་ཞེ་དྲག་ཁག་པོ་ཞེ་དྲག་བསྐུལ་མ། ནམ་རྒྱུན་ང་ཚོའི་དུ་བ། གསང་སྤྱོད་མིང་ལ་ག་རེ་ཟ། 厕所。 གསང་སྤྱོད་ཟ་རོགས་དེ། གསང་སྤྱོད་རྒྱ་སྐད་ལ་གང་ཟ་ཟེར་ན་厕所ཟེར་གི་རེད་པ། གསང་སྤྱོད་མིང་ལ་ག་རེ་ཟེར་བ་རེད། གསང་སྤྱོད། གསང་སྤྱོད། གསང་སྤྱོད་ནང་ལ་ག་རེ་བྱེད་ས་རེད། གཅིན་པ་བཏང་ས། གཅིན་པ་བཏང་ས། ད་ག་རང་པ་大学འགྲོ་རིན་ཆོག་ཆ་ཆ་ཚང་ཧ་གོ་གི། གསང་སྤྱོད་མིང་དང་གསང་སྤྱོད་གཅིན་པ་གཏོང་ས་ཡི་མིང་། གཞས་ཅའོ་ཚར་སོང་བས། ཨང་། ཡོ། འོ་མ་ཨ་ལས་སོ་སྟེ། འོ་མ་དྲིའུ་སྟབས་བདེ་པོ་ཁ་ཤས་ཤིག་བསྐུལ། ང་ཚོ་ནམ་རྒྱུན་བསྟན་ནང་ནང་ཡིན་ནའི་འདྲ་ཁ་པར་ནང་ཡིན་ནའི་འདྲ་སོ་སོ་ཟེར་ཞིག་མེད་པས། འོ་དེ་བོད་སྐད་བརྒྱབ་ན། སོ་སོ་ཟེར་བོད་སྐད་ལ་མ་བསྒྱུར་ན། 手机解锁བྱས་མི་འདུག་ས་སོ་སོས། མགྱོགས་རྒྱུགས། 搜索了，你不想。 སོ་སོ་འཚོལ་བཤེར་ས་བཙལ་བ་ཟེར་འདྲ་བྱས་ན་འགྲིག་གོ་རེད་པ། འོ་སྟབས་བདེ་པོ་ཅིག་ད་ང་ཚོ་ཡི་གེ་བསྒྱུར་ན་འཚོལ་བཤེར་ཟེར་འདྲ་ཟེར་གི་རེད་པ། 微信བོད་སྐད་བསྒྱུར་ན་ག་རེ་ཟ། སྐད་འཕྲིན། སྐད་འཕྲིན་རེད་པ། 朋友圈བོད་སྐད་བརྒྱབ་ན། རོགས་པའི་ཚོགས་པ། འོ་ད་འདྲ་པར་ཞིག་རེད། གྲོགས་ཚོགས་གླིང་ས་ག་ཅེར་ད་གཙང་མ་ཞིག་བརྒྱབ་ན། འོ་ད་大学འགྲོ་རིན་ཆོག་དེ། 小学འགྲོ་ཡན་ལས་ཏེ་རྩིས་སྐྱོ་ཡོད་རུག་སུ་འདུག་ཨ་ལས་ཨ་ཡག་པོ་བྱུང་སོང་ན་ལན། སྤྱི་བཏང་རེད་ཞིག་པ། ཡོ། ལོ་24 ཨ་ད་འདི་ལས་ཀ་ག་པར་འགྲོ་བས། ཨ་ད་ལ་མདོག་ཅིག་ལས་མེད་པས་ག་འདྲས་འདུག་ད་ག་རྩེད་མོ་རྩེ་སོང་འདྲ་འདུག་ཨ་ཅག་ཁྱོ་ག་བཙལ་ཚར་བྱས་སོ་སོ་བཙལ་རྒྱུ་མེད་འགྲོ་ཨ་ད། ད་འདི་ང་དྲི་བ་གཅིག་བསྐུར་ཡ་ཡོད། མཇུག་མ་ཨ་ཁུ་བཙལ་ཆ་བཞག་ན། སེམས་ནང་ཡ་ད་ང་ཚོ་རྒྱ་སྐད་ནས་བྱས་ལི་ཞང་ཞིང་ཟེར་མ་རེད། སེམས་ནང་ཡ་སོ་སོ་ད་ཁྱོ་ག་འདི་ག་འདྲས་རབ་ཅིག་རག་ན་བསམ་བསམ་ཡོད་པས། སོ་ཡག་ཅིག་ཡིན་ཅིག་སོ་ཡག་པོ་ཅིག་ཨ་ལས་ང་ནི་མི་སོ་ཡག་པོ་ཅིག་ཟེར་གཅིག་ཞེ་པོ་བལྟས་མེད་འགྲོ་བསམ་ཤ་ཁྲག་ཁོའི་བཟོས་འདི་འདྲས། སོ་ཡག་སོ་སོ་ཡག་པོ་ཅིག་བྱེད་མཁན་ཅིག་རང་ད་ག་ཡིན་ས། ཕ་མ་དག་དེ་འདྲས་ལ་ཡག་པོ་བྱེད་མ་གོ། ཨ་མ་དག་པབ་ད་པའི་གདོང་རྒྱག་གོར་བཏང་བྱ་ཁོས་སོ་སོ་པའི་སྤང་རྒྱ་ན་རྨ་བྱ་ལུས་བྱས་གོན་སྡོད་མཁན་ཅིག་མི་གང་ག་ཡག་པོ་བྱེད་མཁན་ཅིག་དེ་ད་ག་རེད་པས། གཞན་པ་ཡག་པོ་བྱུང་མཁན་མེད་པས། 身高长相ཟེར་འདྲ་ལ་ཡག་པོ་བྱུང་མེད་པས། 身高དང་长相ཟེར་འདྲ་དང་། ཡག་པོ་བྱུང་མེད། ཡག་པོ་བྱུང་མེད། ཨ་ལས་ཆུང་མེད། ཨ་ལས་བྱས་ང་ད་བྱས་མེད་པའི་སྐད་ཆ། ང་གཉིས་ལ་ཡག་ལས་བྲལ་བའི་སྐད་ཆ་རེད། ཁྱེད་གཉིས་ད་ཁ་རག་སྡོད་དང་ད་པོ་ང་ལས་ཆུང་ང་མེད་པའི་ཞུ། དེ་གཞན་པ་ཡག་པོ་བྱུང་མེད། ཨ་མི་ཤེས་མི་འདུག་དང་ད་མེད་འགྲོ། མི་མ་པ་ཨ། མི་མ་ཤ་ཆ་བདེ་བ་གུ་ཚོ། འདྲ་པོ་འདུག་ག་ང་གཉིས་ད་མི། སོ་སོ་ལེགས་ཙི་སྐེ་རིང་ང་ཤེས་འདྲ་པོ་འདུག་ད་དུང་ང་ལེགས་ཙི་ཆེ་འདུག་ང་དེ། ད་ཡིན་ནའི་ལས་མ་རྐང་མ་བཞག་ན་དེ། ས་ཡ་ཆེ་ཙེམ་ཙེ་ཡོ་ཡོ། ད་ཅན་སོ་སོ་ཕི་ནས་ཨ་ལས་ཤེས་གཏམ་ཅིག་གིས་ཤོག་ཨ་ཅག་བསྡད་ཤོག་མིང་ལ་ག་རེ་ཟེར་ཡོད་འགྲོ། པད་མ་དབྱངས་ཅན། གླུ་གཞས་ག་རེ་ཕུལ་ཡ་ཡིན་ན། 传奇། ཨི་ཝེ། ཨ་ལེ་གུ་ཨ་སོ་སོའི་འོག་མ་བྱ་དགའ་ཞིག་འཐེན་ཡར་འཇུག་ཨ་ཅག་ལགས་ཞེ་པོ་བྲིས་ཡས་མེད། འདི་ཁྱོ་ག་བཙལ་ཚར་ས། ཡང་མང་པོ་བྲིས་གས་བྱང་ཕེབས་པ་ནས་གཡས་གཡོན་ག་ནས་ཞུས་མིན་ཧ་མ་གོ་ཅིག་ལྟ་ས་བཏང་། ཨོ་འདི་ཞེ་པོ་ཞིག་གིས་ང་ག་ར་སྡོད་ཡ་ཡིན། 文创浦东 འདི་ག་གསུམ་ནང་ནས་ཅིག་བདམས་དང་། ཨ་ད་བ་ད་བ་ནས་བདམས་སོ་སོས་ཨང་གོ། ཨང་དགའ་བསུ་ཞུས་ཤོག་གླུ་གཞས་ཤིག་ཕུལ་ཡ་ཡིན་ས། 混响开一号话筒。 喂。 我到东阿家门白去，写歌可以放了吗？啊？哦，好，这个吗？我这个吗？OK。 放放放。 ང་ཚོ་ཐད་གཏོང་ནང་གི་声音可以再大一点吗？ 直播 ནང་ཡང་སྐད་ལེགས་སུ་ཆུང་དྲགས་ཀྱི་ཟེར་གི། འདི་ནས་མི་གཅིག་གིས་ང་ཚོ་གྲ་ནང་县媒体设备太差了 ཟེར་གི་འདུག་ཨ། 设备 གྲ་ནང་县媒体设备 མ་རེད་ལ། 设备 ངའི 设备 རེད། 设备 སྐྱོན་ཞེ་པོ་ཅིག་གས་མི་འདུག་ད་དེ་རིང་ཉི་མ་ཚ་པོ་བྱས་ཨ། ཧང་སངས་པའི་གི་效果 དེ་ཡག་པོ་ཞེ་པོ་གས་ཐོན་མི་འདུག་དེ་རིང་ང་ཚོ་དེ་ཉི་མ་གཅིག་ལས་ཡོད་མ་རེད། ད་ག་སེ་རོབ་ཙམ་སྡིངས་ཆ་བརྒྱབ་ཨ། བྱེ་མའི་གི་ཡ་ལྷགས་པ་ཚ་པོ་འདུག་དེ་舞台 གི་རྒྱབ་ལོགས་ཀྱི 背景 དང་དེ་ཚོ་བླངས་མེད། ཡང་ལྷགས་པ་རྒྱབ་དུས་ཅིག་གཡུག་གི་རེད་བ། འོ་དེ་འདྲས་སེ་རེད་ཤག་ང་ཚོ་གྲ་ནང་县融媒体 གི 账号 ང་ཚོ་ཡ་གཡར་བ་རེད་མ་པ་གཞན་པ་དེ་འདྲས་འབྲེལ་བ་ཡོད་མ་རེད། ཐུགས་རྗེ་ཆེ། དེ་བྱེ་ཐང་གི་དང་གླིང་རྒྱལ་གྱི་དེ་བ་ལ་ང་ཚོ་ཝང་གི་གློག་ཤིང་དང་གློག་སྐུད་དེ་འདྲ་ཁྲིད་ཡོད་མ་རེད་པ། གཙོ་བོ་དེ་ཝང་ཡག་པོ་མི་འདུག་གཞན་ང་ཚོ་སྔོན་མ་ནས་འབྲེལ་བ་བྱས་བྱས་བསྡད་ཡོད་རེད་པ། ཨོ་ཙི་རབ་ཡོད། མང་ཚོགས་གང་གས་ལྟ་ཐུབ་དགོས་པ་ལྟ་བལྟས་མཐོང་བྱས་ང་དེ་རུ་མི་གང་གས་ངོ་ཤེས་མཁན་སུ་འདྲ་ཆགས་འདུག་ཨ། ཟེར་ག་ཅེ། བ་ང་ནམ་རྒྱུན་ངའི་直播 效果 ཨོ་ཙི་ཡོད་རེད་པ་ལ། ཡོད་རེད་པས་ལ། ཁོང་ཚོས་ཁས་ལེན་གྱིས་དེ་དེ་བ་མཁས་དབང་མང་པོ་ཅིག་བསམ་འཆར་མ་འདུག་ཨ། ཡང་མི་དེ་བ་ཤེས་ལ་མིང་ཆད་ཉན་པོ་དེ་འདྲ་འདྲ་ཡོད། ལས་ཀ་ཡོང་ཡས་མེད་པས། འོ་འདུག་ཟིན་ད། དེ་གང་ག་ལོག་སྐྱིད་པོ་བྱས་བཞུགས་ཤིང་ཨ། ང་ཚོ་ཐད་གཏོང་ནང་ཡ་འདི། རྨོ་ལགས་དང་ཁྱེད་རང་ཚོ་གསུམ་དེ་གང་བས་བདེ་སྐྱིད་ལྡན་པའི་ཁྱིམ་ཚང་རང་རེད་ཤག་ཟེར། བས་དེ་བདེན་གཙང་སྐོར་ཤུགས་ཆེན་པོ་བྱེད་ཀྱི་ལ་ཨ། ང་ཚོ་གཅིག་ཐོག་མི་གང་གའི་གདོང་ལ་རྒྱག་དགོས་རེད་ཨ། དེ་རིང་ང་ཚོའི་ཐད་གཏོང་འདི་བརྒྱུད་ཅན་ལའོ་同学 མང་པོ་ཅིག་ཐུག་བཅུག་བྱས་བྱས་དགའ་པོ་ཞེ་པོ་བྱུང་ཟེར་གི་ཨ། ཁྱེད་རང་ཚོའི 同学 མང་པོ་ཅིག་དེ་རིང་ཐད་གཏོང་ནང་ཡ་ཡོང་ཡོད་པ་འདྲ། གང་ག་ལོག་ཕར་སྣབས་ཐུག་གློད་མ་སྡོད་ཨ། ཕར་གཙང་མ་རབ་བཟོས། ཨོ་ཡ་ད་ག་ཡིན། ད་བྱས་ན་ང་ཚོའི་བུ་མོས་ཀྱི་传奇 ཟེར་གླུ་གཞས་དེ་མ་ཅིག་ཕུལ་གྱི་ཡིན་ས་ཨ། གང་ག་ལོག་གི་དགའ་བསུ་ཅིག་གནང་ཤོག་ཨ་ལེ་ཨ་ཅག་ད་ག་བཞུགས་རོགས་གནང་། སྐད་སྙན་པོ་ད་ག་རབ་ད་ཡོད་པ་བསམ་ཡས་མ་བྱུང་། ཞེ་པོ་བཏང་སོང་བ་མི། སྔོན་མ་ནས་གཞས་བཏང་ཡ་དགའ་མེད་འགྲོ། ཆུང་ཆུང་ས་ནས་དགའ་པོ་ཏོག་ཙམ་ཡོད་ལ། ཏོག་ཙམ་ལས་མེད་དུས་ད་ག་རབ་གཏོང་ཐུབ་དུས་ཙམ་པ་དགའ་པོ་ཞེ་པོ་དུ་ཡོད་འདུག་དེ་དཔེ་ཞེ་པོ་ཅིག་ཆགས་མེད་འགྲོ་ཨ། ཙམ་ཙེ། འདི་ང་ཚོ་ཐད་གཏོང་ནང་ལ་ཡ། ག་འདྲས་ཟེར་བ་རེད། གཞས་ཡག་པོ་ཞེ་པོ་བཏང་གིས། རྣམ་པ་ཡག་པོ་འདུག་ཁྱོ་ག་ཚེ་སྔ་དྲགས་ཤག་ཟེར་གི། ད་ངས་ཀྱིས་ཁོང་ཚོ་ཡང་ཏག་ཏག་བ་ལོ་26ཟིན་ཤག་ཟེར་གི་ཡོད། མི་ཚོ་མི་ཏག་ཏག་བ་དེ་ཁ་རག་བཞག་ཤོག་བྱས་པས་སོ་སོའི་抖音 མིང་ཤོད་དང་། ནམ་རྒྱུན་抖音 ནང་དུ་བ་གཞས་བཏང་གི་ཡོད་རེད་པས། ང་ཚོ་关注 བྱེད་ཀྱི་ཟེར་མཁན་དེ་འདྲ་ཆོག་ཏུ་འདུག་ཨ། དེ་ངས་བཤད་མེད། ནམ་རྒྱུན་གཞས་གཏོང་མེད་པ་ཟེར་བ། སོ་ལས་ཀ་ག་རེ་རེད་པས། ཀུང་སི་ནང་འགྲོ། ཀུང་སི་ནང་། ཡོ་ཡོ། བོད་སྐད་ཡག་པོ་ཞིག་རྒྱག་གི་མ་མི་རྒྱ་ནག་དེ་བ་ནས་ཅིག་ཡོང་མེད་འགྲོ་བསམ་འདུག་ཨ། རྒྱ་ནག་རུ་ཁག་བཞི་པ་དེ་བ་ནས་རྒྱ་མི་དེ་འདྲ་འདྲ་པོ་བཟོས་འདུག་ཨ་མི། རྩེད་མོ་རྩེ་དཔེ་མ་སྲིད་ཡག་པོ་བཏང་གནང་བཏང་སོང་ན། སྐད་ཡང་སྙན་པོ་འདུག་འདུག་ཨ། ཀུང་སི་གི་ཏང་ཨུ་ལེགས་བྱས་ཤག་ཤེས་མ་པ་གཞན་མ་ཆགས་པ། ཐུགས་རྗེ་ཆེ། ད་བྱས་ན་ཨ་ལེ་ཕི་ནས་འདི་ཤེལ་དམ་ཅིག་འདི་བྱེད་ད། གྲ་ནང་གི་དངོས་གནས་མང་ཚོགས་དེ་ཚོ་ཡག་པོ་ག་ཚད་མི་འདུག་གས། ཨ་མ་ཡར་སླེབས་དང་བུ་མོ་རྒན་གཞོན་གཉིས་ཀྱིས་རོགས་པ་བྱས་བྱས་རྒྱག་རོགས་བྱས། ཨ་ཅག་ཡར་སླེབས་དང་འོག་མ་ཡོང་བྱས་སྡིངས་ཆའི་ཁ་རྒྱག་རོགས་བྱས་ཏེ་མཐུན་སྒྲིལ་འདི་ཡག་པོ་ག་ཚད་མི་འདུག་གས། ཡ་ད་པ་ཕ་ཡོང་བ་དང་རྒན་གཞོན་བུ་གཉིས་ཡར་ཤོག་དང་། ཡ་ད་ཡར་ཕེབས་ཤོག་ད་དུང་རྩེད་མོ་རྩེ་མཁན་ཡོད་ན་ཡར་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཧ་ཧུ་ཟིན་ད་དེ་རིང་ཨོང་གོ། སྐྱིད་པོ་འདུག་ན། བཞུགས་སྐྱོར་ཕི་གང་ད་བས་སྐྱིད་མ་བཅུག་ན། ཚིག་ཡས་མ་ཚིག་བྱས་སྐྱིད་ཤོས་ཡོང་མི་འདུག་ག་ཁྱེད་རང་ཚོ་འདི་གང་། སྐྱིད་པོ་བྱས་སྡོད་ཨ་ཨོང་གོ། 老师。 ཡོ། ཁོ་ཉུང་མི་རྒན་གཞོན་འཆམ་བྱས། ཁ་པར་འཐེན་སོང་དེ། ཡིན་འདྲ་ད། རང་སྐོར་རྒྱལ་སྲིད་ད་ཞུས་དོ་མི། ད་ཡག་བྱས་མི་གཞས་ཡག་བཏང་སོང་ལ་དེ་རང་དག་པ་བ་ག་མི། ཝི་བ་དེ་ཤོག་པོང་ཁོ་གཞས་རྩེ་གྲ་བཏང་སོང་མི། མཉམ་པོ་ཤོག་གཅིག་ག་བི་ག་ཨ་ལེ་བེ་གོ་སུ་ཞིག་འཐེན་གཅིག་ག་ཧྲོ་ཅི་འཐེན་སོང་བ་མི་པེ་ལ། ད་ཁྱོད་ཧྲོ་ཅི་འཐེན་ཉུང་འགྲོ་མེད། དེ་འོ་གོ་དོན་དོ་ལེ་ཧྲོ་ཅི། ཨོ་ཨ་ཅག་གིས་གཞས་ཡག་པོ་བཏང་སོང་ལ་ཡིད་དང་ཅང་འཐེན་བྱས་ཧྲོ་ཅི་ཅིག་འཐེན་སོང་གོ། ད་ཧྲོ་ཅི་དེ་ཡིད་དང་ཅང་ལ་ཧྲོ་ཅི་གཉིས་སོ་སོ་བའི་ཚེ་སོ་སོས་བདམས་མ་རེད། ཁོ་རེ་ག་ད་ཏི་གོ་རེད་པས། འདི་གང་ལ་ཏི་གོ་རྒྱབ་ཤག་ཝེ་ཝེ་ཡིན་ཝེ་ཝེ་ད། ཨ་ལེ་འོ་རེད་ཤག་འོ་རེད་ཤག་དེ་རྐྱང་ལ་ཝེ་ཝེ། 太棒了啊。 སུ། སོ་སོ་ཨ། ང་མེན་སོ་སོ་ཁ་པར་རང་མ་རེད་ནི། ཆང་པོས་སུ་བྱས་གོ། ཨན་སེམས་སྐྱིད་པོས་སུ་བྱས་སེམས་སྐྱིད་པོས་སུ་ཡོད་ན་ཨན་ལས་གང་ཅན་ལས་འགྲུབ་ཡོང་པ། མི་ཚང་ནང་ལ་ཡིན་ནའི་འདྲ་ལས་ཅི་སི་ལ་ཡིན་ནའི་འདྲ་ཀུང་སི་ནང་ལ་ཡིན་ནའི་འདྲ་བྱས་ཙང་ནམ་རྒྱུན་ནས་འཆམ་བྱས་ཏེ་ཁོ་རང་ཚོ་གལ་ཆེ་ཞིབ་པ་གོ་པ་གོ་ན། འཆམ་བྱེད་ཤེས། ལོ་ལོ། འཆམ་པོ་བྱས་བྱས་དེ་ནས་སོ་སོའི་ལས་ཀ་དེ་ལ་སོ་སོས་དགའ་པོ་བྱས་བྱས་མེད་པས་འོ་དེ་ཡས་གལ་ཆེན་པོ་ཞེ་པོ་ཅིག་རེད། ཀུང་སིའི་ལས་ཀ་ཁྲག་སྐྱེལ་ཡོད་ཟེར་འདྲ་མེད་པ་བྱས་པས་སོ་སོ་རང་ཀུ་རེ་ཡིན་ཙང་ཞོགས་པ་ཕི་ནས་ཚུར་སེམས་ཟེར་མཁན་དེ་གི་ག་འདྲས་ཟེར་དགོས་རེད། ཆ་ཚང་ལོ་འདི་བྱས་ཡོང་གི་རེད། དེ་ནས་མ་རེད་ཅན་ད་ཨམ་པ་བྱས་ཡོང་གི་རེད། རྒྱ་སྐད་མ་གསུངས་ན་རེད་པ། སེམས་ཀྱི་བརྗོད་དེ་ཡིད་ཆེས་རེད། རེད་མ་རེད། སོ་སོའི་གི་ཉི་མ་དེ་གི་སེམས་ཁམས་འདི་ཡག་པོ་ཡོད་ན་དེ་ནས་མ་ལས་གང་ག་འགྲུབ་འགྲོ་ངེས་སུ་ཅིག་རེད། ནམ་ཞོགས་ཡ་ག་ནས་ལང་ལོང་མེད་གོ་ར་ཐེ་པོ་དེ་སྒྲོག་ཙེ་ཟུར་དེ་བརྡབ། ཨར་ཀོ་ཀུ་ར་པེ་རོ་ས་བྱས་ཁ་རུ་ལུང་གང་གྲང་དམག་གིས་བཟོས་བྱས་བྱས་ལས་ཀ་བྱེད་ཟེར་ན་ཕྱིན་གང་ག་མཉམ་པོ་མ་བྱ་བྱ་ཉིན་གང་གོར་སེམས་དམག་གིས་ཡོང་གི་རེད། རེད་པ། དངོས་གནས་དྲང་གནས་རེད། དགའ་འདུག་གས། དགའ་ཞེ་ན་འདུག་ཨ། སོ་སོའི་ཨ་ཁུ་ལས་དགའ་འདུག་གས། ཁ་ལྕེ་ག་གང་བྱེད་ག་ཁ་ལྕེ་བྱས་ཁོང་ཚོ་བསྟན་ཙི་བྱས་ག་མ་བྱེད་ཨ། ཚོང་ཡས་བྱོས་ཤིག་ཡ། ཡོ། དགའ་བསུ་གནང་ཤོག་དགའ་བསུ་གནང་ཤོག་ཡག་ཤོས་འདུག་མི། ཨ་ལས་ང་ཚོ་འདི་བྱེད་ཤི་མི། ད་རེས་ང་ཚོའི་བྱ་དགའ་འདི་གྲ་སྒྲིག་བྱེད་མཁན་ང་ཚོ་གྲ་ནང་རྫོང་དུ་ང་ཚོ་ཀྲ་ནུང་ཧྥ། ཀྲ་ནུང་ཧྥ་ཧ་གོ་གི་པས། ཁྱེད་རང་ཚོ་གྲ་ནང་གི་ཀུང་སི་ཆེན་མོ་ཅིག་རེད་པ། འོ་འདི་གི་མཉམ་པོ་འདྲ་ཅན་ང་ཚོ་དེ་སྐད་རྒྱབ། ད་རིང་གི་བྱེད་སྒོ་དང་འདི་ཚོ་གང་ག་ལོ། ལྔ་གཅིག་ངལ་རྩོལ་དུས་ཆེན་རིང་ཡ་ང་ཚོ་མང་ཚོགས་རྒྱ་ཅིག་སྐྱིད་པོ་བྱུང་ན་བསམ་བྱས་བྱེད་སྒོ་འདི་བཟོས་ཀྱོག་རེད་ད། བྱས་ཙང་ཁོ་ན་ཚོ་ལ་སེམས་ནང་ཅིག་ཤོད་ཡས་སོན་ཡོད་པས། ཀྲ་ནུང་ཧྥ་གི་འདི་ཇུས་འགོད་བྱེད་མཁན་ལིང་ཏའོ་རྣམས་དང་就是ལས་མི་རྣམས་ཀྱི་འོ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ང་ཚོའི་གྲ་ནང་གི་རྒན་གོག་ཡིན་ནའི་འདྲ་འདི就是ཤིང་པོ་འདི་གའི་ལ་གང་གི་ལྟད་མོ་ཡག་པོ་བྱུང་སོང་ལོ། འོ་ཐུགས་རྗེ་ཆེ་གནང་། འོ་ཐུགས་རྗེ་ཆེ། དེ་ནས་ང་ལ་ཐུགས་རྗེ་ཡོད་མ་རེད། རྒན་ལགས་རང་ག་དུས་ནས་འགྲོ་ཁྲིད་བྱས་ད་དཀའ་ལས་ཁག་སོང་། དཀའ་ལས་ཁག་མི་འདུག་ད་ང་རའི་གྲོད་ཁོག་དོན་དག་རེད་པ། ཁག་མེད་ཁག་མེད། ཨ་ངོ་ཨ་ལས་འདུག་ཟེར་ཁག་བྱས་དགོས་རེད། ང་དགའ་པོ་བྱེད་པོ་བྱུང་། དངོས་གནས་བྱུང་། ཡག་བྱུང་ཡག་བྱུང་། ཐུགས་རྗེ་ཆེ། ད་བྱས་མ་འཐེན་བྱེད་པ། ཡོ་གལ་ཆེན་མ་རེད་ཨ། ཡོ་དེ་འོ་མ་དེ་བ་ཀྱོག་ཙེ་གཉིས་འཁྲུ་དུས་ད་གཏོང་ཤོག་རྒན་ལགས་抖音ན་私信བཏང་ད་ས་དགོངས་པ་རྒྱོག་ས། གར་དུ་抖音ན་私信གཏོང་ཤོག་ད་ངས་དགོངས་པ་རྒྱག་རོགས་བྱེད་གི། ཨ་ཁུ་བཙལ་འགྲོ་འདུག་ཡ་ད་ཡོང་ན། འདི་ཕེབས་ཚར་ཤག་ཕེབས་འདི་ཕེབས་ཁྱི་འདྲའི་དབུ་རུ་བཞིན། གཞས་གཏོང་ཡིན་ནམ། ལ། 刚老师。弯弯老师。弯弯老师。这个既然僵尸老师啥的，他弯弯老师去。念多的。弯弯老师干嘛呢？ ཨ་ལས་ཁུ་བ་སོ་བུད་འགྲོ་བྱས་སོང་ངས། ཧྭ་དུང་ཁ་དུ་ཁྱེར་ཨ་ཅག་གི་དེ་ཞུས་པ་སོས་ག་དེ། ཨ་ལས་ངའི་མིང་ལ་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ཝ་ཝ་ཟེར། 山鸡老板也是没着，阿家个钱呢。山鸡老师。弯弯老师。 山水老师。 山水。མིང་དེ་ཡག་པོ་འདུག་山水。ཆུ་དང་རི། ཆུ་དང་རིའི་དགེ་རྒན་པ་ས་ང་། ད་དེར་གྲ་ནང་ཡོང་བྱས་མིང་གང་ག་བསྒྱུར་དགོས་བྱས་པ་ལྟོས་ཨ། དེ་ནས་སོ་ཡས་འབུད་འགྲོ་བྱེད་ཀྱི་ད། ང་འདི་བ་ལ། ལགས་སེ་ལ་ཨ་ལས་ངོ་སྤྲོད་ཅིག་གནང་རོགས་གནང་། ཁྱེད་འདྲ་མཚན་ལ་ག་རེ་ཞུ་དགོས་ན་ལ། དབྱངས་ཅན་ཟེར་གྱི། དབྱངས་ཅན་ལ། དགུང་ལོ་ག་ཚད་ཡིན་ན། 58། 58། ལགས་སེ། ཡར་ཕེབས་བྱས་གཞས་ཡིན་ན་ཞབས་བྲོ་ཡིན་ན་ག་རེ་ཐང་ཆུང་ཡིན་ན། གཞས་ཅིག་དང་རྣམ་ཐར་ཅིག་བཏང་ཡིན། རྣམ་ཐར། ལགས་སེ་ལགས་སེ། དགའ་བསུ་གནང་ཤོག་ད་བྱས་ན་ང་ཚོ་ཁར་ཐུག་འདི་གསན་གཟིགས་གནང་གི་ཡིན་ད། ལགས་སེ། རབ་བྱུང་འཁྲུངས་པའི་འཇམ་པོ་ལྷ་རྒྱལ་ལོ། གངས་ལྗོངས་ལྗོངས་ཀྱི། གྲུ་གཞུང་ས་དེ་ཁྱེད་འོང་ལ་ཆེ། གྲུ་ཏོ་ཐང་དུ་རྒྱལ་བུ་སྐུ་འཁྲུངས་སོང་བས་ལ། གྲུ་ཏོ་ཐང་དུ་རྒྱལ་བུ། ང་ཚོ་བོད་མི་སེང་གེ་ལུ་གང་ཨེ་ལ་ཅེ། དེ་རིང་ལ་བོ་ངའི་གུ་རུ་བསམ་པའི་གི་ལ་ནས། ཁྱེད་ལ་མཐུན་པའི་གླུ་དབྱངས་ལེན། གྲུ་ཏོ་ཐང་དུ་རྒྱལ་བུ། ང་ཚོ་བོད་མི་སེང་གེ་ལུ་པང་ཨེ་ལ་ཅེ། དེ་རིང་ལ་བོ་ངའི་གུ་རུ་བསམ་པའི་གི་ལ་ནས། ཁྱེད་ལ་མཐུན་པའི་གླུ་དབྱངས་ལེན། གྲུ་ཏོ་ཐང་དུ་རྒྱལ་བུ། ང་ཚོ་བོད་མི་སེང་གེ་ཁྱེད་འོང་ལ་ཅེ། དེ་རིང་ལ་བོ་ངའི་གུ་རུ་བསམ་པའི་གི་ལ་ནས། ཁྱེད་ལ་མཐུན་པའི་གླུ་དབྱངས་ལེན་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ད་དུང་རྣམ་དག་འཇོག་མ་རེད། ཨ་ལས་གང་ག་ལོག་གི་རོགས་པ་གནང་ཤོག་ཨ་ས། ཤེས་ཡིན་པ་དེ་གང་གི་ཨ་ལས་དགའ་བསུ་དེ་ལས་ཚ་ཚུ་ཅིག་ཡོད་མ་རེད་ལ། འོ་ཡ་ཅོ་ཡིན་ད་ལ། འོ་ད་ཡིན་ན་དཔེ་མི་སྲིད་ཨ། ཨ་ལས་དེ་ཕེ་ན་ཞི་དེ་ཕེ་ན། ཤེས་སྟངས་ཅིག་འཐེན་ཨ། ཤེས་སྟངས་ཅིག་འཐེན་ད་ཨ་ལས་ཕེ་ནས། ཤེས་སྟངས་དེ་གི་ལ། ཤེས་སྟངས་ཅིག་འཐེན་ན་ད། མཐོ་ཤོས་ཁ་པར་བྱས་ཨ་ནི་པེ་ཙི་ད་དུ་བ་སྙིང་རྗེ་མོ་འདྲ་ཡོད་རེད། ཅིག་འཐེན་ཞིག་དཔེ་མི་སྲིད་ཡག་པོ་བཏང་གནང་སོང་བ། བཏང་སོང་ཨ་ལ། གོང་གི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་མཁན་དེ་ད་ཨ་མོ་ད་ག་ར་བོ་ཨ་ཅག་སྐད། སྐད་ཚ་ལ་ད་ག་ར། ཨ་ཅག་དངོས་གནས་དྲང་གནས་ཧའོ་ཧྲེང་ཡིན་རེད་འདུག་བ། ཧྭའི་ཧྲེང་ཡིན་ད་རེད་མི་འདུག་གྲྭ་ནང་ཧའོ་ཧྲེང་ཡིན། ཞེས་དགའ་པོ་ཅིག་ཡོད་ནི་ཞུས་ནས། ཨ་ད། དོན་ཚན་ཆེན་པོ་ཅིག་བྱས་ཏེ་ལྷན་རྒྱས་ཀྱི་གོ་སྐབས་ཕུན་ཚོགས་གནང་རོགས་གནང་ཞུ། ཨོ་འདི་ལ་དོན་ཚན་ཆེན་མོ་ཟ་མ་རེད་ལ། འདི་དེ་རིང་སང་ལོ་ཆུང་ཆུང་དེ་ཚོས་གཟིགས་མི་འདུག་གས། རྒྱ་སྐད་ནས་བྱས་ན་ཙོ་ཙི་ཅིས། བོད་སྐད་ནས་བྱས་ན་སོ་སོའི་སེམས་ནང་བསམ་པའི་སོ་སོ་འདི་མིའི་མདུན་ཡ་བྱེད་ནུས་གོ་རེད་པ། ཨོ་འདི་ལས་ཀའི་སྐྱིད་པ་ཅིག་ཡོད་མ་རེད། ཅིག་མིའི་མདུན་ལ་སོ་སོ་རང་བྱེད་མ་ནུས་བྱས་ཅིག་འཇོན་གྱི་ཡོད་མདོག་མདོག་བཀའ་སྐྱེལ་མ་འཇོན་ནས་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ག་བྱས་སེམས་ནང་རྡོག་ཁྲེས་ལུང་པ་གང་ཁྱེར་འུ་ཟུག་བྱས་སྡོད་ཡ་ཅིག་མེད་ན་སྐྱིད་པོ་སྐོར་ཡོད་མ་རེད། ཨོང་གོ། ཨོ་ད་ག་རང་བྱས་བྱས་དེ་ནས་མར་གནང་དང་། ད་གིན་ནས་ལོ་80་སླེབས་རྒྱུ་རྨོ་ལགས་འདི་སྐྱིད་མདོག་ཁ་པོ་ག་ཚད་བཞུགས་མི་འདུག་གས། སེམས་ཁམས་ད་ག་ཁྱི་དང་ད་ང་ཚོ་སྤུ་གུ་ནི་ཡར་ལོངས་སྐྱོར་རེད། རེད་བ། སྤྱི་ཚོགས་ནི་འཚོ་བ་སྐྱིད་པོ་ད་ག་རབ་རེད། ད་དེ་རིང་སང་གི་རྒྱུ་ནོར་ག་རེ་རེད་ཟེར་ན་ཟོག་པོ་འདི་རེད། བདེ་ཐང་འདི་ཡོད་བྱས་མི་ཚེ་ག་ཚད་རིང་ང་སྡོད་ཐུབ་ནས་འོ་འདི་ལ་སྨོན་གི་རེད། རེད་བ་ལ། ཤེས་དེ་རིང་སང་གང་ཟ་ཡས་ནི་གང་ག་ཟ་ཡས་ཡོད་རེད། རེད་བ། འཐུང་ཡས་ནི་ཡོད་རེད། ང་ཚོ་ཡར་ལོ་ཡོད་ཚོ་ལོངས་སྐྱོར་ནི་གང་ཞེ་པོ་ཅིག་ལོ་ཆུང་ཆུང་ལུགས་བྱས་འཁྱམ་ནི་ཐུབ་གི་མ་རེད། གཙོ་བོ་ཟ་ཡས་ཁ་གང་འདི་ཞིམ་པོ་དང་ཉལ་ས་འདི་སྐྱིད་པོ་བྱུང་བྱས་ཨ་འདི་ལྟད་མོ་འདི་གས་སོན་ག་འདུག་ཡ་སོ་སོ་ཧ་ཧུ་སྡོད་ཡ་བྱུང་ན་འདི་ལས་སྐྱིད་པ་ག་རེ་དགོས་རེད། རེད་བ་ལ། ལགས་སེ་ལགས་སེ། ཐུགས་རྗེ་ཆེ་གནང་། ཨོ་ཨར་དང་ཅང་ཐོབ་ཤང་ས་ག་རེ་རེད་ཟེར་འདུག་སྤུ་གུ་སྤུ་གུའི་སྤུ་གུ་དེ་འདྲ་ཡོད་ན་ལ། ཡོད་ན་ཨ་གཅིག་བདམས་གནང་ཞིག་དེ་གས་ཨ་ཅག་ཨང་གཉིས་པ་རེད་ཤག་ཨ་ཅག་དེ། འདི་ཨ་ལས་པད་ཀོག་ཆེན་པོ་འདི་བྱས། དལ་ཅུ་འདི་བྱས། མོ་ཊ་འདི་བྱས། འདི་ག་ནས་འདི་ག་གསུམ་ནང་ནས་གཅིག་བདམས་གནང་ད། ཨ་ཅག་ལ་འདུག་སྤྲད་ཤོག་ཨོ་བ། མིག་ལྟོས་དང་། ད་དེ་ནས་ཨ་ཅག་ལ་ད་དུང་པའི་ཙི་ཅིག་སྤྲད་བཞག་ཤོག་ཐོས་པ་སྙན་པོ་ཅིག་རེད་པ། སྐད་ཡག་པོ་རེད་པ། ང་ཚོ་ཡར་ལ་ཡོང་མཁན་མི་ཧང་སངས་པ་མི་འདུག་ག་འདི་ཡོང་མགྱོགས་ཀྱི་ནས་སྤུས་སྤུས་དག་ག་གཞས་ཡག་པོ་བཏང་མགྱོགས་ཀྱི་བྱ་དགའ་བྱས། འདི་ཁྱེད་རང་སོ་སོའི་རླུང་རྟ་པ་བྱས་འཐེན་མགྱོགས། འོ་ད་ཨ་ཅག་རང་ག་འདི་ཧྲའོ་ཅི་པི་མི་འདུག་གས། ཧྲའོ་ཅི་པི་ཨ་ཅག་པར་ཞིག་རྒྱག་རྒྱུ་ད། ཙེམ་ཙེ། ལགས་སོ། ད་ཡོད་ན་ད་དུང་ཡོད་ན། ཧྲའོ་ཅི་ཡོད་པས་ལ། བསྡད་ཤོག་བསྡད་ཤོག་སོ་སོ། གཞས་པའི་གར་པའི། བོད་གཞས་གཉིས་དང་རྒྱ་གཞས་གཅིག་ཨ་མོ་བན་ཏོག་ཁ་ཅོབ། ཨ་ལས་ཉན་ལ་བོད་གཞས་གཅིག་གཏོང་དང་དེ་དེ་ནས་མ་ཉན་གཏོང་ཐུབ་ཉན་པ་མ་པ་བསྡད་གི་ངོ་། མིང་ལ་གང་ཟེར་གོ་ཧོ་དུང་ན་ཤོད་ཤིག་སྐད་ཆ། ངའི་མིང་ལ་ཉིམ་བདེ་སྐྱིད་ཟེར་གྱི་ཡོད། གྲོང་ཚོ་ག་ནས་ཡིན་པ། ཡར་རྒྱས་གྲོང་ཚོ། ཡར་རྒྱས་གྲོང་ཚོ། འོ་ད་བས་མི་གང་ག་ཡར་རྒྱས་འགྲོ་ཡ་ཀྱང་མེད་འགྲོ་ཨ་ཆ་ཚང་རེད་པས། ཉིན་རིམ་ལས་ཉིན་རིམ་མ་དེ་ཡར་རྒྱས་འགྲོ་གི་འདུག་བས། འགྲོ་གི་ཡ། དག་པ་མི། ཕུགས་བསམ་ག་རེ་ཡིན་པ། ཨམ་ཆི། ཨམ་ཆི། གྲ་ནང་ལ་མཇུག་མ་ཨམ་ཆི་རྒྱག་མཁན་རེད་ཤག་ཨོ་ཡ། ད་གཞས་བཏང་ཤིག་དགའ་བསུ་གནང་ཤོག་ས་སྐྱིད་པོ་ང་ཡི་གངས་ལྗོངས། ལམ་བཟང་པོ་ང་ཡི་གངས་ལྗོངས། མི་བཟང་པོ་དེ་བས་བྱམས་བརྩེ་ཅན་གྱི་རྒྱན། ལམ་བཟང་པོ་དེ་བས་མཆོག་དང་འདྲ། ལམ་བཟང་པོ་དེ་བས་མཆོག་དང་འདྲ། གནས་གངས་ལྗོངས་ལ་ལོ་ཡག་ཞིག་ལས། གླུ་སྙན་པོ་སེམས་པའི་བདེ་ཐང་ཡིན། དབྱངས་སྙན་པོ་འཁོར་བའི་ཡུལ་འདི་ལ། དུས་ནམ་ཡང་སྐྱིད་པའི་བཀྲ་ཤིས་ཤོག་དུས་ནམ་ཡང་སྐྱིད་པའི་བཀྲ་ཤིས་ཤོག་ཨ་ཡ་ཇོ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ད་ང་ཚོའི་གི་འགྲན་བསྡུར་ལ་ཕེབས། འདི་གཅིག་གཏོང་དང་། ང་ས་ཆ་ག་ས་ག་ལ་འགྲོ་མྱོང་ཡོད། ངའི་ཕ་ཡུལ་བོད་ལས་སྐྱིད་པ་མཐོང་མྱོང་མེད། ས་གཙང་མ་ཆུ་གཙང་མ་རླུང་བུའི་དྲི་ཞིམ་འཐུལ། དེ་ནས་ང་ཡི་དགའ་བའི་གངས་ལྗོངས་ཆུ་དེ་བཞིན། ང་གོས་ལོག་འདྲ་མིན་སྣ་ཚོགས་གོན་མྱོང་ཡོད། ངའི་ཨ་མའི་གནང་བའི་སྣམ་ཆས་རྩིས་ཤུལ་རེད། དུས་ཡུན་དགུན་དུས་གཅིག་ལ་སེམས་ཁྲལ་གནང་དགོས་མེད། དེ་ནི་ང་ཡི་དགའ་བའི་གྱོན་ཆས་རྩིས་ཤུལ་ཡིན། ཟ་རིས་འདྲ་མིན་སྣ་ཚོགས་ལ་ང་ཡང་དགའ་པོ་བྱེད་མྱོང་ཡོད། འོན་ཀྱང་གནས་སྐབས་ཙམ་པའི་སྤྲོ་བ་བྱེད་མྱོང་མེད། རིག་གནས་སྣ་ཚོགས་སྦྱངས་མྱོང་ཡོད། ལྟ་བ་སྣ་ཚོགས་ཐོས་མྱོང་ཡོད། རང་གི་སྐད་དང་རིག་གནས་ཀྱི་ལྷག་པའི་དགའ་ས་མེད། ང་གོས་ལོག་འདྲ་མིན་སྣ་ཚོགས་གོན་མྱོང་ཡོད། ཨོ་ད་འགྲིག་སོང་འགྲིག་སོང་། ད་དུམ་ཚ་གཉིས་ད་གཏོང་མ་རེད། ཡང་ན་བྱུང་སོང་ཡ། དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ད་ཕི་ནས་བོ་ཏོ་ཞིག་རུ་ཤོག་ལེ་ཉན་ལ། ང་ཚོ་བཙུགས་དང་པོ་གྲ་སྒྲིག་ཚར་སོང་ན། ཨ་ལེ་ཨོ་ལགས་སོ། ཨ་ད་དེ་ཀི་ཤུ། སོ་སོས་ཁ་ཕྱེ་ཤིག་བོ་ཏོ་སོ་སོས་རུ་རེད་པ། ཧྲའོ་ཅི་ཅིག་འཐེན་བསམ་བློ་ཡོད་པས། ཨ་ད་ཕྱི་དང་ལྗང་རེད་ཤག་ད་གཞས་གསུམ་དང་བཏང་སོང་། ཕི་ནས་སོ་སོ་ག་ཅིག་ཁྱེར་རྒྱུ། ཕྱི་དང་ལྗང་ག་རེ་འདི་ནས་ག་ཅིག་ཁྱེར་དེ་བ་མཉམ་ཆས་དེ་འདྲ་སྤྲད་བཞག་ཤོག་འོ་ཡ་ཅོ་ཐུགས་རྗེ་ཆེ། ད་བྱས་ན་ང་ཚོ་ད་དུང་རིང་གི་ང་ཚོ་གར་སྟེགས་སྒང་ཡ་ཡོང་བྱས་སོ་སོའི་གི་ག་འདྲས་ཟེར་དགོས་རེད། དགེ་མཚན་གང་ག་ང་ཚོ་མང་ཚོགས་ཚོ་ཡ་བསྟན་སྙིང་བྲོ་གི་འདུག་ན་གར་སྟེགས་སྒང་ཕེབས་པ་དགའ་བསུ་ཞུ་གི་ཡིན། ཨ་ལས་པ་རུ་དེ་ཡང་ང་ཚོ་དེ་རིང་འགྲན་བསྡུར་ལ་ཕེབས་རྒྱུ་གྲོང་ཚོ་བཞི་ཡོད་རེད། ཁོང་ཚོའི་གི་ནས་ཨ་ལས་རེ་བྱས་མར་སླེབས་ཡོང་གི་རེད་ད། རེད་པ། ཨ་ལས་གྲོང་ཚོ་དང་པོ་འདིའི་བྱས་ཏེ་དེ་ནས་ཡང་གཞས་གཏོང་མཁན་ཡོད་ན་གཉིས་གསུམ་ཅིག་ཡར་ལ་ཡོང་། ཡང་གྲོང་ཚོ་གཉིས་པ་འདིའི་བྱས། འོ་དེ་འདྲས་བྱས་ན་ཡོང་མ་གཏོགས་ན། འོ་ཡ་ཅོ། བྱས་ན་ང་ཚོ་ཡར་ཕེབས་ཤོག་བཙུགས་དང་པོ། ཏན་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 ཏན། ཏན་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 ཏན། ཏན་ཏན། ཏ་ར་ཏ་ར་ཏན། ཏ་ར་ཏ་ར་ཏན། ལགས་སོ། འདི། འཐུས་མི་གཅིག་ཡར་ཡོང་རོགས་གནང་། ཅོག་དེ་ཕེབས་གནང་ཞིག་ཨ་ལས་སྔོན་ལ་ང་ཚོའི་གྲོང་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ལ། ང་ཚོ་ནི་བསམ་ཡས་གྲོང་རྡལ་ཆེན་མདའ་གྲོང་ཚོ། གྲོང་ཚོའི་རིག་རྩལ་འཁྲབ་སྟོན་པ་ཅིག་ཡིན། ང་ཚོས། ལགས་སེ་ལགས་སེ། ཁྱེད་འདྲའི་མཚན་ལ་ག་རེ་ཞུ་བ་ན། བཀྲ་ཤིས་ཟེར་གི། བཀྲ་ཤིས། ལགས་སེ། དེ་རིང་དེ་གྲ་སྒྲིག་གནང་རྒྱུ་དེ་ག་རེ་ཡིན་ན་ལ། གཞས་ཆེན་རེད་པས། ལགས་སེ་ལ། ཐུགས་རྗེ་ཆེ། བྱས་ན། མ་འབའ་ཡ་ཅིག་སྐྱོན་ཕེབས་ཤོག་ཨ་ལ། དེ་རིང་གཅིག་རྒྱབ་སང་ཉིན་གཅིག་རྒྱག་དགོས་པ་དང་གལ་སྲིད་དེ་རིང་ང་ཚོ་འགྲན་བསྡུར་ནང་ཚུད་པ་ཡིན་ན། གཅིན་པ་གཏོང་ཡ་ཡོད་མ་རེད་ད་སྡིངས་ཆ་ག་ཀོ་ཙི་ཞུ་བ་ཆེ། ཧོ། དགའ་བསུ་ཅིག་གནང་ཤོག་ཨོ་ཡ་ཅོ། 开始。